ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ། འགོ་ཚུགས་དུས་ཀྱི་གོ་རིམ་དངོས་སུ་བརྒྱུད་མྱོང་མཁན། སྐུའི་ཚ་བོ་སྤྱི་ཟུར་མཁས་གྲུབ་དོན་གྲུབ་ལགས་ལ་ཐའེ་ཝན་གྱི་ཆབ་སྲིད་དང་མཚོ་འགག་ཕྱོགས་གཉིས་བར་གྱི་འབྲེལ་ལམ། དེ་བཞིན་དུ་ཡང་ཧན་ནས་ཁྱབ་པའི་གློ་ཚད་རིམས་ནད་སོགས་ཚོད་འཛིན་བྱེད་པར་ད་ཐའེ་ཝན་དུ་ཐབས་ལམ་ག་རེ་བསྟེན་བཞིན་པ། ད་རུང་གཅིག་བོད་རྒྱ་འབྲེལ་མོལ་སོགས་ད་བརྗོད་བྱ་སྣ་མང་ཞིག་གི་ཐད་ནས་བགྲོ་གླེང་ཞུ་གི་ཡིན། མཁས་གྲུབ་ལགས་དེ་རིང་ང་རང་ཚོ་སྐུ་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། ད་མཁས་གྲུབ་ལགས་དང་པོ་འདི་ད་ཐའེ་ཝན་ནས་ལོ་མང་པོ་ཅིག་བཞུགས་ཡོད་རེད། ཐེངས་དང་པོ་ཐའེ་ཝན་ལ་ཕེབས་པ་དེ་1985 ང་ཚོ་ད་ཅིག་ཐའེ་ཝན་གཞུང་མཉམ་དུ་འབྲེལ་བ་གཞི་ནས་འགོ་བཙུགས་རེད། དེའི་སྐབས་དེར་ཨ་ནི་སྐུ་མདུན་ནས་ཨ་ནི་ཁྱེད་རང་ཐའེ་ཝན་ཕྱིན་རྗེས་ཨ་ནི་འབྲེལ་བ་བྱེད་རོགས་གྱིས་བཀའ་གནང་སོང་། ཨ་ནི་འདི་དོན་དག་ཐའེ་ཝན་ཕ་གིར་ཕྱིན་རྗེས་ཉི་མ་གསུམ་བསྡད་རྗེས་ཨ་ནི་ཐའེ་ཝན་གཞུང་གི་ད་ཅིག་བོད་སོག་ལས་ཁུངས་མེད་པ་མིན་ཏེ་གཞུང་གི་མི་ཡོད། 85ལོ་དེ་འདྲ་ཞིག་ནས་ཉི་མ་གསུམ་གྱི་སྒང་ལ་ཕྱག་ལས་ཤིག་གནང་། དེ་ནས་ཕྱིར་ར་སླེབས། དེ་ནས་ཡང་ད་ཡང་བསྐྱར་ཐེངས་མང་པོ་འགྲོ་ཡོད་ས་རེད། ལོ་ལོ་ལོ། ད་ཐའེ་ཝན་ནས་ག་འདྲ་བྱས་ནས་ཐའེ་ཝན་ནས་བསྡད་ཡག་གི་བསམ་བློ་དེ་འཁོར་བ་ཡིན། ད་སྐུ་མདུན་ཐེངས་མ་དང་པོ་96ལོར་ཕེབས་པ། ཨ་ནི་སྐུ་མདུན་ནས་ད་དེ་ཐའེ་ཝན་ཕེབས་པ་འདི་ལམ་ཁ་འདི་བཟོ་མཁན་འདི་སྲིད་འཛིན་ལི་ཏེང་ཧུའེ་བཟོས་པ་རེད། དུས་ད་ལི་ཏེང་ཧུའེ་གིས་ཁོ་རང་དགོངས་གཞིའི་ནང་ལོགས་ད་ཅིག་ཐའེ་ཝན་དང་བོད་ཀྱི་ཅིག་སྔོན་མ་གི་ལོ་རྒྱུས་རྩ་བ་ནས་ལོ་50ཐམ་པ་ད་ཅིག་གོ་མིན་ཏང་ཕ་གི་ཐའེ་ཝན་སླེབས་དུས་ཨ་ནི་ལོ་རྒྱུས་རྩ་བ་ནས་ལོ་རྒྱུས་ཐོག་ནས་འཆམ་པོ་ཁྱོན་ནས་བྱུང་ཡོད་མ་རེད། དེ་དོན་དག་འདི་སངས་ཡག་དོན་དག་ཨ་ནི་སྐུ་མདུན་གདན་འདྲེན་ཞུས་པ་རེད། རེད། ལགས། རེད། ལགས་སོ། ད་སྐུ་མདུན་གདན་འདྲེན་ཞུ་ཡག་གི་ལས་ཀ་ད་ཞེ་པོ་ཅིག་རྒྱ་ཆེན་པོ་ཡིན་གི་རེད། ལས་ཀ་ད་དང་པོ་འགོ་བཙུགས་དུས་ད་ཅིག་མཁས་གྲུབ་ལགས་ཀྱིས་རོགས་པ་བྱེད་ཡ་ཡིན་ན་ཡང་ན་རྒྱབ་ལོགས་ན་ལས་ཀ་བྱེད་མཁན་མི་གཞན་དག་དེ་ཚོ་ག་རེ་ག་རེ་ཞིག་པར་ད་དེ་ལས་དང་པོ་ལས་ཀ་འགོ་བཙུགས་མཁན་ངའི་པཱ་ལགས་རྒྱ་ལོ་དོན་གྲུབ་དང་ཨ་ནི་རྒྱ་རི་རིན་པོ་ཆེ་རེད། ཁོ་གཉིས་རེད། ད་ལམ་ཁ་བཟོ་མཁན་དེ་ད་ཅིག་སྐུ་མདུན་ཕེབས་ཐུབ་ཡ་དེ་པཱ་ལགས་དང་རྒྱ་རི་རིན་པོ་ཆེ་བཀའ་དྲིན་རེད། ལགས་སོ། ན་མཁས་གྲུབ་ལགས་ད་སྒེར་གྱི་ངོས་ནས་ཡང་ལི་ཏེང་ཧུའེ་ལ་ད་སྲིད་འཛིན་ལི་ཏེང་ཧུའེ་ལ་འབྲེལ་བ་ཞེ་པོ་ཅིག་འདུག་བ། འབྲེལ་བ་ད་ག་རེ་ཞིག་རེད། ལོ། ད་སྲིད་འཛིན་ལི་ཏེང་ཧུའེ་ཡོད་རེད་བ། ད་སྐུ་མདུན་མཉེས་པོ་ཞེ་དྲག་ཡོད་རེད་བ། ཨ་ནི་ད་ང་ཚ་བོ་ཡིན་ཙང་རེད་བ། ཨ་ནི་ང་ཐའེ་ཝན་མི་སྐྱེ་དམན་ཅིག་མཉམ་དུ་ཆང་ས་བརྒྱབ་རྗེས་ད་ཅིག་ཁོ་རང་ང་ལ་དཔེ་དགའ་པོ་ཡོད་རེད། རྟག་པར་ཨེ་ཤ་ཐུག་གི་ཡོད། ཨ་ནི་མཚམས་མཚམས་ར་སྐད་བཏང་རྗེས་ཨ་ནི་ཅིག་ད་དཔེར་ན་སྔོན་མ་ཐའེ་ཝན་ལ་ད་ཅིག་手牽手གི་ཅིག་འདི་ཅིག་བྱུང་བ་རེད། ཨ་ནི་འདི་སྐད་བཏང་རྗེས་ཨ་ནི་སྐུ་མཁྱེན་ད་ལྟ་འདི་ཡར་ལངས་རྗེས་སྐད་ཆ་བཤད་རོགས་གྱིས་ལབ། ཨ་ནི་ངས་བཤད་པས། ཨ་ནི་ང་བོད་རིགས་ཡིན། ཨ་ནི་ངས་ཐའེ་ཝན་དམངས་གཙོ་ལ་ཨ་ནི་རྒྱབ་སྐྱོར་ཡོད། ཨ་ནི་ཐའེ་ཝན་ལ་ཨ་ནི་རང་ཐག་རང་གཅོད་རྒྱབ་སྐྱོར་ཡོད་འདུག་ལབ་ཡིན་ངས། རེད། ལོ། དེའི་སྐབས་དེ་ལ་ཐའེ་ཝན་ནས་ཐའེ་ཝན་གྱི་རང་ཐག་རང་གཅོད་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ན་ཡང་ཅིག་ཐའེ་ཝན་གྱི་ད་གོ་མིན་ཏང་གི་ཚོགས་པ་ཡིན་ན་མི་མང་པོ་ཞིག་གིས་དེ་དུས་ཡང་ཅིག་བསམ་ཚུལ་མ་འདྲ་བ་ཞིག་ཡོང་གི་མེད་འགྲོ། ལོ་ལོ། དེ་སྐབས་དེ་གོ་མིན་ཏང་ད་ཅིག་ཐའེ་ཝན་ནང་དེ་ལོ་50ལྷག་འགྲོ་གི་ཡོད་རེད་བ། ཁོང་ཚོ་བས་ཐའེ་ཝན་ནང་ད་ཅིག་ཤུགས་ཆེན་པོ་ཅིག་ད་ཅིག་ཟིན་བསྡད་ཡོད་རེད་བ། རེད། ཡིན་ནའི་ད་འདི་འགྱུར་བ་བཏང་མཁན་འདི་དང་པོ་འདི་ལི་ཏེང་ཧུའེ་རེད། ཨ་ནི་སྔོན་མ་ཨ་ནི་གོ་མིན་ཏང་ཁོང་ཚོ་ལས་ཁུངས་ཅིག་ཡོད་རེད། བོད་སོག་ལས་ཁུངས་ཅིག་ཡོད་རེད། ཨ་ནི་བོད་སོག་ལས་ཁུངས་འདི་ད་ང་ཚོ་མཉམ་དུ་ཨ་ནི་འབྲེལ་བ་རྩ་བ་ནས་ཡོད་མ་རེད། ག་ཅིན་ཁོང་ཚོ་ལོ་50ཨ་ནི་ང་ཚོ་རྒྱ་ནག་རྒྱ་གར་ནང་ལོགས་ཨ་ནི་མི་མང་ནང་ལོགས་ཨ་ནི་དཀྲུག་ཤིང་རྒྱབ་ལས་ཀ་འདི་སྡུག་ཅག་འདི་མང་པོ་བྱས་ཤག་དེ་དུས་ད་སྐུ་མདུན་96ལོར་ཕེབས་དུས་ཨ་ནི་བཀའ་གནང་བ་རེད། བོད་སོག་ལས་ཁུངས་མཉམ་དུ་རྩ་བ་ནས་འབྲེལ་བ་མེད་རེད་བ། ཨ་ནི་ལི་ཏེང་ཧུའེ་འགྲིག་གི་རེད། ཨ་ནི་ཁོ་ཚོ་ནང་སྲིད་ལས་ཁུངས་ནང་འབྲེལ་བ་བྱེད་བཅུག་རེད། རེད། ལགས་སོ། ད་ཡང་མཁས་གྲུབ་ལགས་ཀྱི་ག་རེ་དེ་ད་སྐུ་ཟླ་ད་བཟའ་ཟླ་ད་ལི་ཏེང་ཧུའེ་དང་ཡང་འབྲེལ་བ་ཞེ་པོ་ཅིག་ཡོད་པ་དང་ལི་ཏེང་ཧུའེ་གི་ལས་ཁུངས་མང་པོ་ཅིག་གི་ནང་ཕྱག་ལས་གནང་ཡོད་ས་རེད། དེ་ཚོ་ག་འདྲ་ག་འདྲ་ཅིག་ལོ། ངའི་སྐྱེ་དམན། སྐྱེ་དམན། ལོ། ངའི་སྐྱེ་དམན་འདུག་སེ་རེད། སྔོན་མ་ད་ལྟ་དེ་ཚགས་པར་ཅིག་ཡོད་རེད། 自立晚报། 自立晚报གི་དང་96ལོར་སྐུ་མདུན་ཐའེ་ཝན་མ་ཕེབས་གོང་ལ་ཁོང་ཚོ་ངའི་སྐྱེ་དམན་རྡ་རམ་ས་ལ་བཏང་། ཨ་ནི་སྐུ་མདུན་ཨིན་ཊར་བིའུ་ཞུ། ཨ་ནི་ཆ་ཚང་གསལ་བསྒྲགས་བྱས་པ་རེད། འདི་འདྲའི་འགོ་བཙུགས་པ་རེད། ངའི་སྐྱེ་དམན་བུ་གི་ཚགས་པར་ནང་ལོགས་གཞུག་གུ་ཨ་ནི་ལི་ཏེང་ཧུའེ་གི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་ནང་ལོགས་ལས་ཀ་བྱས། ཨ་ནི་ལི་ཏེང་ཧུའེ་གི་ད་ལྟ་ བཀའ་མོལ་དེ་ཚོ་ཡོད་རེད་བ། ཕྱི་ལོགས་བཀའ་མོལ་གནང་ཡ་དཀའ་ངལ་མོ་ལ་མ་བྲིས་ཀྱི་ཡོད་རེད། གཞུག་གུ་ཨ་ནི་ལི་ཏེང་ཧུའེ་པར་ཊི་ཅིག་བཙུགས་སོང་ཨ། ད་ལྟ་འདི་ཆབ་སྲིད་ཐའི་ལེན། ཨ་ནི་ཐའི་ལེན་ནང་ལས་ཀ་བྱས། ཨ་ནི་འདི་གཞུག་གུ་ད་ཅིག་ལི་ཏེང་ཧུའེ་རྒན་གོག་ཆགས་རྗེས་རེད་བ། ཨ་ནི་ཕ་ནས་དགོངས་པ་ཞུས་རེད། རེད་རེད། ལགས་ལགས། ཐའེ་ཝན་མཉམ་འབྲེལ་ཚོགས་པ་ད་ད་ལྟ་ར་ཡོད་རེད་བ། ལགས་ཐའེ་ཝན། ལགས་ལགས། རེད་ལགས་སོ། ད་སྲིད་འཛིན་ལི་ཏེང་ཧུའེ་གི་རྗེས་ནས་ད་སྲིད་འཛིན་ཁྲིན་ཧྲི་པིན་རེད། ཡང་སྲིད་འཛིན་ཁྲིན་ཧྲི་པིན་དང་ཡང་མཁས་གྲུབ་ལགས་འབྲེལ་བ་ག་འདྲ་ཅིག་ཡོད་ན། ལགས། ད་ང་99ལོར་རེད་བ། ངའི་ཁྱིམ་མི་འདི་ཟིག་ད་པཱ་ལགས་དང་ང་གཉིས་རེད་བ། ཐའེ་ཝན་མཉམ་དུ་ཡིན། རེད། ཨ་ནི་པཱ་ལགས་འདི་བཀའ་གནང་སོང་། ངས་གོ་མིན་ཏང་གྲོགས་པོ་དེ་ཚོ་ཐུག་ག་འགྲོ་གི་ཡིན། ཁ་ཤས་ང་སྔོན་མ་རྒྱ་ནག་ནས་ང་ཁོ་ཚོ་ངོ་ཤེས་ཀྱི་ཡོད། ཁོ་ཚོ་ཐུག་ག་འགྲོ་གི་ཡིན། ཁྱེད་རང་ག་རེ་བྱེད་ཀྱི། ཨ་ནི་ངས་འདི་ལབ་ཡིན། ང་དམངས་གཙོ་ཚོགས་པ་མི་དེ་ཚོ་ཐུག་ག་འགྲོ་གི་ཡིན་ཟེར་བ། ཁ་ཤས་ང་གོ་མིན་ཏང་རེད་དགོས་ཡ་གང་ཡང་མི་འདུག་ཟེར་བ། ཨ་ནི་ངའི་སྐྱེ་དམན་ད་ལྟ་འདི་སྐབས་འདི་ངའི་སྐྱེ་དམན་མ་རེད། ཨ་ནི་ཁྲེན་ཤུའེ་པིན་ཐའེ་པེ་སི་ཀྲང་རེད། མེ་ཡར་དེ་རེད། ཨ་ནི་ཁྲེན་ཤུའེ་པིན་རྩར་འགྲོ་དུས་ཁྲེན་ཤུའེ་པིན་རླུང་ལངས་ཀྱི་བསྡད་ཤག་འདི་ཟེར་གྱི་འདུག་ཨ་ནི་96ལོར་ཨ་ནི་སྐུ་མདུན་ཕེབས་དུས་རེད་བ། ངས་ད་ལྟ་འདི་ཁོ་རང་ལས་ཁུངས་ཕྱི་ལོགས་ལ་བོད་པའི་དར་ལྕོག་དེ་ཡར་བསླངས་པས། ཨ་ནི་གོ་མིན་ཏང་ཨ་ནི་མཇལ་ཁ་ཁྱོན་ནས་སྤྲད་མ་སོང་རེད་བ། ཨ་ནི་འདུག་ཟེར་གྱི་འདུག་ཨ་ནི་ངས་ལབ་ཡིན། གང་ཡང་ཡོད་མ་རེད། ཁྱེད་རང་སྐུ་མདུན་ལ་རེད་བ་མགྲོན་ཤོག་ཅིག་ཕུལ། ཨ་ནི་མ་འོངས་པ་ལ་ཨ་ནི་སྐུ་མདུན་ཐའེ་ཝན་གདན་འདྲེན་ཞུ་གི་ཡིན་རེད་བ། ཨ་ནི་འདི་ངས་སྐུ་མདུན་ལ་ཡར་སྤྲད་ཡོད་རེད་བ། གཞུག་གུ་ཨ་ནི་ཁོ་2001ལོར་ཁོ་རང་ད་ལྟ་སྲིད་འཛིན་ཆགས་དུས་རེད་བ། ཨ་ནི་སྐུ་མདུན་ལ་གདན་འདྲེན་ཞུས་འདུག་ག་འདུག་རེད། འདུག་བྱུང་། ལགས་སོ། ད་ཁྲེན་ཧྲི་པིན་གྱི་རྗེས་ནས་ད་ལྟ་ད་ཚའེ་ཡིན་ཝེན་རེད། ད་ལྟ་སྲིད་འཛིན་ཚའེ་ཡིན་ཝེན་ལ་ཡང་འབྲེལ་བ་ག་འདྲ་ཞིག་ཡོད་ན། ད་ཐའེ་ཝན་ནང་ལ་ང་ད་ཅིག་དང་པོ་འགྲོ་དུས་རེད་བ། ངའི་དམིགས་ཡུལ་འདི་ད་ཅིག་ཐའེ་ཝན་མི་མང་གི་ད་ཅིག་བོད་ཀྱི་གནས་ཚུལ་འགྲེལ་བཤད་རྒྱག་ཡ་འདི་ངའི་ལས་ཀ་དང་པོ་ཡིན། ཨ་ནི་ངས་ཕ་གི་ཕྱིན་ནས་ཐའེ་ཝན་འདི་མེད་ན་མི་མང་དང་གཞུང་དང་གང་ཅིའི་ཐོག་ནས་ངས་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ངས་འདུག་བྱས་པས། ད་མི་མང་ད་ཅིག་སྐུ་མདུན་གྱི་ཅིག་གནས་ཚུལ་དང་ཨ་ནི་བོད་གནས་ཚུལ་ངས་རྒྱལ་ཡུམ་ཆེན་མོ་གི་འདི་ཕྱག་དེབ་འདི་ཡོད་རེད་བ། ངས་ད་ལྟ་འདི་རྒྱ་ཡིག་ནང་ལ་བསྒྱུར་པས། ཨ་ནི་དེབ་འདི་ངས་བཀྲམས་པས། རེད། དེབ་བཀྲམས་རྗེས་རེད་པ། ཨ་ནི་འདི་འདྲ་བྱེད་ཀྱི་བསྡད་པའི་ངའི་ལས་ཀ། ལགས་སོ། ད་སྲིད་འཛིན་ཚའེ་ཡིན་ཝེན་ད་ལྟ་ད་སྲིད་འཛིན་རེད། ད་ལྟ་ད་ཉེ་ཆར་ཡང་གོ་མིན་ཏང་ལ་ད་ལྟ་འབྲེལ་བ་ཞེ་པོ་ཅིག་ཡོད་ཀྱི་རེད་བ། མཁས་གྲུབ་ལགས་ཨེ་ཡོད་ན། ད་གོ་མིན་ཏང་འབྲེལ་བ་ཞེ་དྲག་མེད། ལགས་སོ། ཁ་ཆེ་གོ་མིན་ཏང་ཁོ་ཚོ་གོ་མིན་ཏང་ཁྱད་མཚར་ཞེ་པོ་འདུག་གོ་མིན་ཏང་ད་བཅའ་ཁྲིམས་ནང་ལ་ཐའེ་ཝན་བཅའ་ཁྲིམས་ནང་ལ་བོད་ད་ལྟ་གོ་མིན་ཏང་ཁོངས་གཏོགས་ཡིན། ད་ལྟ་ཡོད་ད། རེད། ཡིན་ནའི་ང་ཚོ་བོད་རིགས་ཚོ་རེད་བ་ཅིག་ཐའེ་ཝན་འགྲོ་ཡ་དཔེ་ཁག་པོ་འདུག་ག་གོ་མིན་ཏང་སྔོན་མ་བཏང་གི་མི་འདུག་རེད། ད་འདི་བཅའ་ཁྲིམས་འདི་ག་ལེ་ག་ལེ་འགྱུར་བ་བཏང་གི་མེད་འགྲོ་བསམ་གྱི་ཡོད། ལགས་སོ། ད་གོ་མིན་ཏང་གི་ཀྲུའུ་ཞི་ད་ཉེ་ཆར་ཅང་ཆི་ཁྲིན་ད་ཁ་སང་ཁ་ཉིན་དེ་གསར་པ་ཅིག་སླེབས་སོང་། ལགས་ལགས་ལགས། ད་ཁོ་རང་ག་རེ་ཁོ་རང་གོ་མིན་ཏང་གི་ཀྲུའུ་ཞི་ལ་འདེམས་ནས་རྒྱ་ནག་ད་གུང་ཁྲན་ཏང་གི་ངོས་ནས་ཅིག་རྟེན་འབྲེལ་ཞུས་མ་སོང་ང་། ལགས་ལགས། ད་ཁོ་རང་ལ་ཡང་ཅིག་བཅོས་བསྒྱུར་བཏང་ཡག་གི་དགོངས་པ་ཅིག་ཡོད་རེད་ལབ་ཡ་ཅིག་འདུག་ད་ཁོ་རང་ག་འདྲ་ཅིག་ཆགས་ཡོད་ན། ད་ཉིས་སྟོང་ད་ལོ་ད་འདི་འོས་ཤོག་ཡོད་རེད་པ། 选举 ཡོད་རེད་པ། རེད། ཡིན་འདུག 选举 སྐབས་དེ་ད་ཅིག་མིན་ཅིན་ཏང་ཞེ་པོ་ཐོབ་རེད་པ། གོ་མིན་ཏང་ཞེ་པོ་ཤོར་རེད། ད་གོ་མིན་ཏང་བསམ་བློ་ནང་ལ་ད་ཅིག་མི་འགྱུར་བ་བཏང་ན་མ་གཏོགས་འགྲིག་གི་མི་འདུག་དེ་དོན་དག་ཇོ་ནི་ཆང་ཟེར་མཁན་དེ་གོ་མིན་ཏང་ཀྲུའུ་ཞི་ཆགས། ཁོ་ལོ་ཆུང་ཆུང་རེད། འདི་ནང་ནས་ཁོ་རང་ད་ཅིག་ཐའེ་ཝན་ལོ་གཞོན་པ་ནང་ལ་ཁོ་རང་འཐེན་གྱི་འདུག་ཨ་ནི་ཐའེ་ཝན་གཞོན་པ་དེ་ཚོ་92ཀྱི་ད་ལྟ་ཅིག་བསམ་བློ་ཅིག་ཡོད་རེད་པ། འདི་རྩ་བ་ནས་འདི་མེད། ཁོ་འགྱུར་བ་ཆེན་པོ་ཕྱིན་སོང་། འདི་དོན་དག་རེད་པ། ཨ་ནི་ད་ལྟ་འདི་一国两制 ད་ལྟ་འདི་ རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དེ། འདི་མེད། འདི་བྱེད་ཀྱི་མེད། ད་འདི་དོན་དག་རྒྱ་གཞུང་དང་ཞི་ཅིན་ཕིང་ལ་ར་ཁོ་རང་ལ་ཨ་ནི་ད་འདི་congratulations འདི་བཏང་མ་སོང་། རེད། རྟེན་འབྲེལ་ཞུས་མ་སོང་། རེད། ལགས་སོ། ད་དེ་འདྲ་ཡིན་ན་ད་ད་ལྟ་ཅིག་རྒྱལ་སྤྱིའི་སྟེང་ན་དཀའ་ངལ་ཆེ་ཤོས་དེ་ད་ཁོ་རོ་ན་བྷ་ཡི་རུ་སི་ལབ་ཡ་གི་རྒྱ་ནག་ཝུ་ཧན་ནས་ཡོང་ཡ་གི་ནད་ཡམས་འདི་རེད་བ། ཐའེ་ཝན་གི་ནང་ན་ཅིག་ད་མི་མང་པོ་ཅིག་གི་བསམ་ཚུལ་ནང་བཞིན་ནད་པ་དེ་འདྲ་བྱུང་མ་སོང་། གབ་ལས་དེ་འདྲ་བྱུང་མ་སོང་། ད་ཐའེ་ཝན་གི་ཅིག་ག་རེ་བྱས་བཞག་ཡིན་ན། ལགས། ཐའེ་ཝན་ཟླ་ཉིན་ཕྱི་ཟླ་12། ཝུ་ཧན་ད་ལྟ་བྷ་ཡི་རུ་སི་དེ་དང་པོ་འགོ་བཙུགས་དུས་དེ་ནས་གྲ་སྒྲིག་འགོ་བཙུགས། ཨ་ནི་ཁོ་ཐའེ་ཝན་གཞུང་གིས་ནས་ར་དེ་ཞེ་པོ་བརྩིས། ཨ་ནི་ད་ཁོ་ཚོ་ད་ ཐའེ་ཝན་མི་མང་པོ་ཝུ་ཧན་དང་རྒྱ་ནག་ལ་བསྡད་ཀྱི་ཡོད་རེད་པ། ཨ་ནི་ལོ་གསར་སྐབས་མང་ཆེ་ཚུར་སླེབས། སྤྱི་ཟླ་དང་པོ་ནང་། ཨ་ནི་ཁོ་ཚོ་ད་ཅིག་བང་བསྒྲིགས་བྱས་གཞུང་ནས་ཨ་ནི་ཅིག་ཁོ་ཚོ་ཞིབ་འཇུག་བྱེད་ཡ་ཞེ་པོ་དོ་དམ་བྱས། དཔེར་ན་ང་སྤྱི་ཟླ་གཉིས་པ་ང་རྒྱ་གར་ཕྱིན་པས། ཨ་ནི་ངས་སྤྱི་ཟླ་གསུམ་པ་ཏ་རིག་1་ཚུར་ཡོང་དུས་ཨ་ནི་ངས་ད་ལྟ་དེ་ངའི་ཨེམ་ཆི་རྩར་ཅིག་ཕྱིན་པས། ཨ་ནི་ཨེམ་ཆི་འདིས་འདི་ལབ། ཁོ་རང་ཀམ་པུ་ཊར་དེ་ནང་བལྟས་ཅིག་ཨ་ལེ་ཁྱེད་རང་རྒྱ་གར་ནས་རྒྱ་གར་ཕྱིན་འདུག་ཨ། ད་འདི་འདྲའི་ཞིབ་ཚགས་པོ་ཁོང་ཚོ་བྱེད་ཀྱི་འདུག་ཨ། རེད་རེད། འདི་དུས་ཨ་ནི་ཁོང་ཚོ་ད་ཅིག་ན་ཚ་ཡོད་མཁན་མི་འདི་ཚོ་ཡོད་རེད་པ། ཨ་ནི་ཁོང་ཚོ་གང་ག་ད་ཅིག་ན་ཚ་ག་འདྲས་འགོས་པ་རེད། ག་ནས་འགོས་པ་རེད། ག་འདྲས་ཨ་ནི་སུ་ལ་འགོས་པ་རེད། དེ་ཚོ་གང་ག་ཞིབ་འཇུག་བྱེད་ཀྱི་འདུག་དཔེ་ཡག་པོ་འདུག་དེ་དུས་ན་ཨེ་ཤི་ཡ་ཀྲོ་ནང་ལོགས་རེད་པ། ཕལ་ཆེར་ཐའེ་ཝན་ཨང་ཀི་དང་པོ་རེད། ཧོང་ཀོང་དང་སིང་ག་པོར་ལས་ཐའེ་ཝན་ཨང་ཀི་དང་པོ་རེད། ཡིན་ནའི་ཐའེ་ཝན་རྒྱ་ནག་ཐག་ཉེ་པོ་ཞེ་དྲག་རེད། ཨ་ནི་ད་ལྟ་འདི་ཐའེ་ཝན་མི་མང་པོ་ཚོང་པ་མང་པོ་ཡོད་རེད་པ། ཚུར་སླེབས་ཡོད་རེད། ཡིན་ནའི་ད་ཅིག་ཐའེ་ཝན་གཞུང་ནས་རེད་པ། ད་གཞུག་གུ་གང་ག་བཀག་སོང་། ཨ་ནི་རྒྱ་མི་བརྒྱུད་ནས་ཡོང་འཇུག་གི་ཡོད་མ་རེད། རེད་རེད། ལགས་ལགས། ད་རྒྱ་ནག་གི་ཅིག་ནད་ཡམས་དེ་བྱུང་ས་གཙོ་བོ་དེ་ཝུ་ཧན་གྲོང་ཁྱེར་ནང་རེད། ད་དེ་ག་རང་ན་ར་ཐའེ་ཝན་གྱི་མི་མང་པོ་ཅིག་ཡོད་ས། ད་ཁ་སང་ཁ་ཉིན་ཡང་རིམ་པ་བཞིན་དུ་སླེབས་ཀྱི་འདུག་ལགས་ལགས། ཁོ་རང་ཚོ་ཅིག་ཆུ་བོ་འདྲ་བོ་ཆགས་སོང་ང་། ད་ཨ་རི་དང་ཁོ་ན་སྔ་བོ་ནས་འཐེན་ཚར་སོང་། ལགས་ལགས། ཐའེ་ཝན་ནས་ག་རེ་བྱས་ནས་བཀག་བཞག་ཡིན་ན། འདི་ཐའེ་ཝན་གྱི་ནོར་འཁྲུལ་གང་ཡང་ཡོད་མ་རེད། འདི་རྒྱ་གཞུང་གིས་བཏང་གི་ཡོད་མ་རེད། རྒྱ་གཞུང་གིས་ད་ཅིག་ཐའེ་ཝན་མཉམ་དུ་འབྲེལ་བ་ཡག་པོ་ཡོད་མ་རེད་པ། དེ་དོན་དག་ཁོང་ཚོ་ལུང་པ་གཞན་དག་མི་དེ་ཚོ་དཔེར་ན་ཨ་མི་རི་ཀ་དང་རྒྱ་གར་དང་དེ་ཚོ་གང་ག་སྔོན་ལ་བཏང་། ཐའེ་ཝན་མི་ཚོ་ཁོང་ཚོ་གི་ཡོད་རེད། རེད་རེད། ལགས་ལགས། ལགས་སོ། ད་ད་ལྟ་ཅིག་ད་སྲིད་འཛིན་ཚའེ་ཡིན་ཝེན་ན་ཆོག་གི་གོ་མིན་ཏང་ན་ཆོག་ད་མཉམ་འབྲེལ་གི་སྒང་ནས་ཐའེ་ཝན་སྐྱོང་བཞིན་པའི་སྐབས་འདི་ལ་ད་ལྟ་ཐའེ་ཝན་གི་དཀའ་ལས་ཆེ་ཤོས་དེ་ད་རྒྱ་ནག་གཞུང་རེད་པ། ལགས་ལགས། རྒྱ་ནག་གཞུང་གི་ག་དུས་ཡིན་ན་གནམ་གྲུ་ཚུར་ར་བཏང་ནས་ཡོང་ནས་ཅིག་འཇིགས་སྣང་སྐུལ་གི་ཡོད་པ་དེ་འདྲ་མང་པོ་ཞིག་བྱུང་གི་འདུག་དེ་ཚོ་ཅིག་ཐའེ་ཝན་མི་མང་གི་བསམ་ཚུལ་དེ་ག་འདྲ་ཞིག་ཡོང་གི་ཡོད་ན། ད་ཐའེ་ཝན་མི་མང་གི་བསམ་ཚུལ་འདི་ཡོད་རེད་པ། ད་ཧོང་ཀོང་གི་གནས་ཚུལ་བྱུང་རྗེས་རེད་པ། ཨ་ནི་འདི་བལྟས་རྗེས་ཨ་ནི་རྒྱ་མི་ཧོང་ཀོང་ག་འདྲ་བྱེད་ཀྱི་ཡོད་པ། ད་ཨ་ནི་ཅིག་རྒྱ་མི་ལོ་གཞོན་པ་འདི་ཚོ་བརྙས་བཅོས་བྱེད་ཡ་ད་འདི་ཚོ་མཐོང་རྗེས་འདི་ཐའེ་ཝན་ལོ་གཞོན་པ་ནང་ལོགས་བསམ་བློ་ནང་ལོགས་འགྱུར་བ་ཆེན་པོ་ཕྱིན་ཡོད་རེད། ཨ་ནི་འདི་ནང་ནས་ཐའེ་ཝན་གཞུང་གིས་ད་ཅིག་ཞི་ཅིན་ཕིང་ཟླ་ཉིན་ཕྱི་ཟླ་དང་པོ་ནང་ལོགས་ཡ་一国两制ལབ་རེད་པ། ད་འདི་ལབ་པ་ཉིད་ལས་ཐའེ་ཝན་མི་ཚོ་ད་ཅིག་ང་ཚོ་ད་ལྟ་འདི་འདྲ་ཡག་པོ་ཡོད། ང་ཚོ་རང་དབང་ཡོད། ང་ཚོ་ག་རེ་བྱས་ནས་一国两制དགོས་ཀྱི་རེད། 一国两制འདི་སྐད་ཆ་ཡོད་མ་རེད། འདི་ཡས་གོ་མིན་ཏང་ད་དེང་སང་འདི་ཡས་བཤད་ཀྱི་འདུག 一国两制ཁས་ལེན་བྱེད་ཐུབ་ཀྱི་མི་འདུག་ད་གནས་ཚུལ་འདི་རེད། དེ་ཡིན་ནའི་选举ནས་ད་ཅིག་ཚའེ་ཡིན་ཝེན་དང་མིན་ཅིན་ཏང་ཞེ་པོ་ཞིག་འཐབ་རེད་པ། འཐབ་ཡ་རྒྱུ་མཚན་འདི་གཉིས་རེད། གཅིག་ཧོང་ཀོང་རེད། 一国གཅིག་ད་ལྟ་ རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་རེད། ལགས་ལགས་ལགས་ལགས། ད་ག་རང་རེད། ལགས་སོ། ད་ཧོང་ཀོང་གི་ངོ་རྒོལ་དེ་ལ་བརྟེན་ནས་ད་དམིགས་བསལ་གྱི་ཐའེ་ཝན་གྱི་ནང་གི་ཅིག་ལོ་ཆུང་དེ་ཚོ་ལོ་གཞོན་དེ་ཚོ་ཅིག་སེམས་ཤུགས་འཕར་ཡ་དང་ཡང་ཟླ་བ་དང་པོ་ནང་ང་ད་选举འོས་བསྡུ་གི་སྐབས་ལ་ཚའེ་ཡིན་ཝེན་ལ་རྒྱལ་ཁ་ཐོབ་ཡ་དེ་ལ་རང་འབྲེལ་བ་ཞེ་པོ་ཞིག་ཡོད་ས་རེད། ལགས་ལགས། དེ་འབྲེལ་བ་ཞེ་པོ་ཞིག་འདུག་ཅེས་ད་ལོ་ཆུང་བ་ཁ་སང་ལོ་ཆུང་བ་ལོ་20ཐམ་པ་ད་21སླེབས་དུས་ཝོ་ཊི་བྱེད་ཐུབ་མཁན་མི་ས་ཡ་གཅིག་དང་ཕྱེད་ཀ་འདུག་ཁོང་ཚོ་གང་ག་ཨ་ནི་ད་ཅིག་ང་ཚོ་ཨ་ནི་ལོགས་ཀ་རེད། ང་ཚོ་རྒྱ་གཞུང་ནི་མི་དགོས་རེད་པ། དེ་དོན་དག་ཁོང་ཚོ་དམངས་གཙོ་ཚོགས་པ་ལ་དེ་ཝོ་ཊི་བླུགས་རེད། དེ་བསམ་བློ་ཤུགས་ཆེན་པོ་ཡོད་རེད་དེ། རེད། ལགས་སོ། ད་ཡང་ཅིག་ཨ་རིའི་ཆབ་སྲིད་དེ་ཨ་རིའི་སྲིད་འཛིན་ད་ཌོ་ནལ་ཊམ་ཕ་འདྲ་བོ་ཡིན་ན། ད་སྲིད་འཛིན་ཚའེ་ཡིན་ཝེན་ལ་ཐེངས་དང་པོ་རྟེན་འབྲེལ་ཞུ་མཁན་རེད། ད་དེ་འདྲ་ཡིན་ཙང་ཅིག་ཐའེ་ཝན་གྱི་ནང་ན་ཡང་ཅིག་ཐའེ་ཝན་ལ་རྒྱབ་སྐྱོར་ཡང་ཤུགས་ཆེན་པོ་བྱེད་ཀྱི་འདུག་ལགས་ལགས། འདི་འདྲ་ཡིན་ཙང་ཐའེ་ཝན་གྱི་ནང་ན་ད་སྲིད་འཛིན་ཊམ་ཕ་ལ་ཡང་ཅིག་ལྟ་ཚུལ་ག་འདྲ་འཛིན་གྱི་འདྲ་ཡོད་པ་ཅིག་ཡོད། ད་དཔེར་ན་ད་ལྟ་དེ་ཌོ་ནལ་ཊམ་སྲིད་འཛིན་མ་ཆགས་གོང་ཚའེ་ཡིན་ཝེན་ཙུང་ཐུང་ཕར་ཁ་པར་བཏང་འདུག་ག་ཁ་པར་ལེན་འདུག་ག་ཁ་པར་འདི་ནས་བཤད་རྗེས་ཊམ་ཁོ་རང་ད་ཅིག་ཁོ་རང་གིས་ད་ལྟ་དེ་བཀའ་སློབ་ཕུལ་མཁན་མང་ཆེ་ད་ཐའེ་ཝན་དཔེ་གལ་ཆེན་པོ་རེད། ཐའེ་ཝན་ས་ཆ་དང་པོ་དེ་ཐའེ་ཝན་རེད། རྒྱ་ནག་ནས་དེ་དོན་དག་ཐའེ་ཝན་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་དགོས་འདུག་དེ་དོན་དག་ཁོང་ཚོ་གནམ་གྲུ་བཙོང་ཅིག་མང་པོ་བྱས་བྱུང་། ཨ་ནི་འདི་ནང་ནས་ད་ཅིག་ད་ལོ་གི་ད་ལྟ་选举ཡོད་རེད་པ། རེད། ལོ་མང་པོ་ནང་བཞིན་མེད་པ་ཅིག་ཨ་མི་རི་ཀའི་གཞུང་དམིགས་བསལ་ཚའེ་ཡིན་ཝེན་རྒྱབ་སྐྱོར་བྱས་སོང་། ཨ་ནི་ལབ་སོང་། ད་དེ་རིང་ཁྱེད་རང་ ཐའེ་ཝན་མི་མང་ཡོད་རེད་པ། ཡིན་གཅིག་མིན་གཅིག་ཚའེ་ཡིན་ཝན་དམངས་གཙོ་ཚོགས་པ་ལ་ཨ་ནི་ཝོ་ཊི་བླུག་དགོས་རེད། སྐད་ཆ་འདི་ཁྱད་པར་ཞེ་དྲག་འདུག་དེ་འདི་ཡོང་མ་ཡོང་འདི་ལས་ཀ་བྱས་པ་རེད་ཨ་མི་རི་ཀ་གཞུང་། རེད། ལགས་སོ། ད་དེ་གི་རྗེས་ནས་སྲིད་འཛིན་ཚའེ་ཡིན་ཝན་ཨ་རིའི་ནང་ལ་ཕེབས་ཡ་དང་། ད་ཉེ་ཆར་སྲིད་འཛིན་གཞོན་པ་ཨ་རིའི་ནང་ལ་ཕེབས། རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ཡ་གི་གནས་ཚུལ་འདྲ་མང་པོ་ཞིག་བྱུང་སོང་ང་། དེ་ཚོ་ཡང་ངོ་མ་ཅིག་ཁག་པོ་འདྲ་བོ་ཞིག་ཡོད་བ། ལགས་ལགས། ཕར་ར་ཚུར་ར་འགྲོ་དུས་ཅིག་ཡི་གེ་སྤྲད་ཡ་དེ་ཚོ། ལགས་ལགས། ད་འདི་སྔོན་མ་ནས་ད་ཅིག་ཁོ་ཚོ་ཤང་ཧའེ་ཅིག་ཀོ་མུ་ནི་ཀེ་ཅིག་79་ལོར་ཅིག་བཟོས་ར། དེ་ཚོ་ད་ཁོ་ཚོ་ཐའེ་ཝན་ཁོ་ཚོ་ཨ་མི་རི་ཀ་གཞུང་ནས་ད་ཅིག་རྒྱ་ནག་ཁོངས་གཏོགས་ཡིན་ཟེར་ལབ་ར་བ། དེ་ཚོ་ད་ཁོ་ཚོ་ཐའེ་ཝན་གྱི་དཔོན་པོ་དེ་ཚོ་ཨ་མི་རི་ཀ་ཡོང་ཡ་སྔོན་མ་ནས་དཔེ་ཁག་པོ་ཡོད་རེད། ད་ཡིན་ནའི་ད་ཅིག་ལོ་མང་པོ་ཕྱིན་རྗེས་ད་ཨ་མི་རི་ཀ་གུ་ཡངས་སྲིད་ཇུས་ཟེར་བ་ཞིག་བཏང་ཤག་ཨ་ནི་ཅིག་ད་ཅིག་ཚའེ་ཡིན་ཝན་ཨ་མི་རི་ཀ་ཡོང་ཡ་ད་ག་ས་ག་འགྲོ་ཡ་ཨ་ནི་ཏན་ཏན་ཡོད་མ་རེད། ཅིག་བྱས་ན་ཝ་ཤིང་ཊོན་གདན་འདྲེན་ཞུ་གི་རེད། རེད། ལགས་སོ། ད་ཨ་རིའི་ངོས་ནས་བཤད་ན་ཡང་ཅིག་ཐའེ་ཝན་སྲུང་སྐྱོབ་ཀྱི་ད་ཁྲིམས་འཆར་ད་ངོ་མ་ནས་79་80་དེ་འདྲ་ཞིག་ནས་གཏན་འཁེལ་ཡོད་རེད། 2018་ཀྱི་ལོ་ཡང་ཐའེ་ཝན་གྱི་ཐད་ནས་ཁྲིམས་འཆར་ཅིག་གཏན་འབེབས་བྱས་རེད། ད་ཁ་རྩང་ཁ་ཉིན་འདི་ག་རང་ལ་ཡང་ཐའེ་པེ་གི་ཁྲིམས་འཆར་ལབ་ཡ་ཅིག་གཏན་འབེབས་བྱས་སོང་བ། འདི་ཚོ་ནང་ན་ཅིག་ཐའེ་ཝན་སྲུང་སྐྱོབ་བྱེད་ཡ་དང་། ད་གོང་དུ་མཁས་གྲུབ་ལགས་ཀྱིས་གསུང་ཡ་གི་ད་རྒྱལ་སྲུང་གི་མཚོན་ཆ་དེ་ཚོ་ཕར་ར་བཙོང་ཡ། དེ་འདྲ་ཁྲིམས་འཆར་མང་པོ་ཅིག་གཏན་འཁེལ་ཡོད་ཙང་། འདི་ཚོ་གི་ཐའེ་ཝན་ལ་ཅིག་ཕན་ཁེ་ག་ཚོད་ཅིག་ཡོང་གི་ཡོད་ན། ད་འདི་ཐའེ་ཝན་སྔོན་མ་ད་དཔེར་ན་ལོ་གཉིས་སྔོན་ལ་རེད་པ། ལུང་པ་24ཅིག་འབྲེལ་བ་ཡོད་རེད། གཞུང་འབྲེལ་འབྲེལ་བ་ཡོད་རེད། ད་15མ་གཏོགས་ཡོད་མ་རེད་པ། ད་ཨ་མི་རི་ཀ་གཞུང་གིས་ད་ཅིག་འདི་ལབ་ཀྱི་ཡོད་རེད། ད་ཅིག་རྒྱ་གཞུང་གིས་འདི་འདྲའི་ལས་ཀ་བྱས་རྗེས་འདི་ཡག་པོ་ཡོད་མ་རེད། འདི་ཐའེ་ཝན་གྱི་ད་ཅིག་རང་འཇགས་དུ་བཞག་དགོས་རེད། ཨ་ནི་ཅིག་ལག་ཆ་བཙོང་ཡ་དང་ཅིག་ཐའེ་ཝན་གྱི་ཅིག་དམངས་གཙོ་འདི་རྒྱབ་སྐྱོར་བྱེད་ཡ་འདི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ལགས་སོ། ད་ཐའེ་ཝན་གྱི་ཡང་ཅིག་རྒྱ་ནག་དང་འབྲེལ་བ་བྱེད་ཡ་ལ་ད་ལྟ་ད་ཞི་ཅིན་ཕིང་རེད། ད་མཁས་གྲུབ་ལགས་ངོ་མ་རྒྱ་ནག་གི་ནང་ད་ཐེངས་མང་པོ་ཕེབས་མྱོང་ཙང་། ངོ་མ་ཞི་ཅིན་ཕིང་དང་ཐུག་མྱོང་ཡོད་ན། ང་སྔོན་མ་རྒྱ་ནག་པཱ་ལགས་མཉམ་དུ་འགྲོ་དུས་རེད་པ། ཞི་ཀྲུང་ཞུན་ཐུག་རེད་པ། རེད། ཞི་ཅིན་ཕིང་གི་པཱ་ལགས། ཐུག་རྗེས་ཞི་ཀྲུང་ཞུན་སྤོ་ལགས་དེ་མི་ཡག་པོ་ཞེ་དྲག་ཡོད་རེད། ཁོ་རང་སྔོན་མ་ཨ་ནི་54ལོར་སྐུ་མདུན་པེ་ཅིང་ལ་མཇལ་བ་རེད། སྐུ་མདུན་ཨ་ནི་ཁོ་རང་དགའ་པོ་ཞེ་དྲག་ཡོད་རེད། དེ་དུས་ད་སྔོན་མ་དཔོན་པོ་དེ་ཚོ་སྐུ་མདུན་མཉམ་དུ་ཅིག་འབྲེལ་བ་ཡོང་ཡ་དང་ཅིག་ཡག་པོ་ཅིག་ཡོང་ཡ་ཅིག་བསམ་བློ་ཤུགས་ཆེན་པོ་ཡོད་རེད། ཡིན་ནའི་ཞི་ཅིན་ཕིང་ཡོད་རེད་པ། ཁོ་རང་ད་ཅིག་རིག་གནས་གསར་བརྗེ་སྐབས་ཡར་ལངས་རེད་པ། ཁོ་རང་རིག་གནས་གསར་བརྗེ་གི་བསམ་བློ་ཡོད་རེད། ཨ་ནི་ཁོ་རང་བོད་པའི་གི་ད་ཅིག་བསམ་བློ་བཏང་ཡ་ཅིག་དངོས་གནས་དྲང་གནས་ཅིག་ཡག་པོ་ཡོང་ཡ་རྩ་བ་ནས་བསམ་བློ་ཡོད་མ་རེད་ཁོ་རང་། འདི་ཐའེ་ཝན་ནང་ལ་ཁོ་རང་ད་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ལབ་ཀྱི་འདུག་ད་ཅིག་一国两制མ་གཏོགས་གཞན་དག་གང་ཡང་ཡོད་མ་རེད། འདི་སྐད་ཆ་འདི་ཡོང་གི་མ་རེད། རེད། ད་ཐའེ་ཝན་བ་གི་མི་མང་སྤྱི་ཡོངས་ནས་བཤད་ན་ཅིག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལབ་ཡ་དེ་ཡོང་གི་མ་རེད་ལབ་ཀྱི་ཡོད་རེད། ད་ཞི་ཅིན་ཕིང་ན་ད་དེ་འདྲ་གི་བསམ་བློ་མ་གཏོགས་ཅིག་ཐའེ་ཝན་ན་ཡང་བསྐྱར་ཅིག་འཆམ་པོ་བྱེད་ཡ་གི་ད་དེ་འདྲ་གི་ཅིག་ཆབ་སྲིད་ཀྱི་གདེང་ཚོད་དེ་ཡོང་གི་ཡོད་ས་མ་རེད་བ། ཡོད་མ་རེད། ཞི་ཅིན་ཕིང་འདི་ལབ་ཀྱི་ཡོད་རེད། ད་92གི་ད་སྐད་ཆ་འདི་ཡོད་རེད་བ། རྒྱ་ནག་གཉིས་རྒྱ་ནག་གཅིག་ཡོད་རེད། ཁྱེད་རང་ཚོ་གཅིག་ཡོད། དེ་ནས་གཅིག་ཡོད་རེད། 92་consensus ཟེར་གྱི་ཡོད་རེད་བ། རེད། འདི་མ་གཏོགས་གཞན་དག་ང་ཚོ་ཁས་ལེན་བྱེད་ཀྱི་མེད་ཟེར་གྱི་ཡོད་རེད། རེད། ཁོ་ཨུ་ཚུགས་ཚ་པོ་ཞེ་པོ་འདུག་རེད། 92གི་ངོས་འཛིན་ལབ་དེ་ད་སྲིད་འཛིན་ཚའེ་ཡིན་ཝེན་གྱིས་ད་ངོས་ལེན་བྱེད་ཀྱི་མིན་ནས་གསལ་བསྒྲགས་བྱས་སོང་བ། ད་གཅིག་བྱས་ན་གོ་མིན་ཏང་གི་ར་ད་ཕ་ར་ཡི་ཡ་གི་ཉེན་ཁ་དེ་འདྲ་ཡོང་གི་ཡོད་ན། རེད། ད་གོ་མིན་ཏང་འདི་ཡེ་མི་དགོས་ཟེར་གྱི་ཡོད་རེད་བ། རེད། ཨ་ནི་ཚའེ་ཡིན་ཝེན་རྦད་དེ་འདི་རྩ་བ་ནས་ཡོང་གི་མ་རེད་ལབ་ཀྱི་ཡོད་རེད། རེད། དེ་ད་རྦད་ཐུག་བསྡད་ཡོད་རེད་ད། རེད། རེད། འབྲེལ་བ་གང་ཡང་ཡོད་མ་རེད། རེད། ལགས་སོ། ད་ད་ལྟ་ཡང་དེ་ཨ་རིའི་ཁྲིམས་འཆར་དེ་ཚོའི་ངོས་ནས་བཤད་ན། ད་ཐའེ་ཝན་གྱི་ཕྱི་འབྲེལ་བརྩི་ཡ་གི་རྒྱལ་ཁབ་15་མ་གཏོགས་ལྷག་ཡོད་མ་རེད་གསུངས་སོང་། ད་ཨ་རིའི་ནང་ད་ཉེ་ཆར་གཏན་འབེབས་བྱས་པའི་ཁྲིམས་འཆར་དེ་གི་ནང་ན་ད་ཐའེ་ཝན་དེ་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་མཉམ་ཞུགས་བྱེད་ཡ་དེའི་སྐོར་ནས་ར་མང་པོ་ཞིག་འདུག་བ། ད་ལྟ་དཔེར་ན་ཅིག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནང་ཐའེ་ཝན་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་བ། དེ་ཚོ་ཅིག་མཉམ་ཞུགས་བྱེད་དགོས་ཡ་གི་རྒྱུ་མཚན་ཅིག་གལ་ཆེ་རུ་དེ་ག་ཚོད་ཅིག་ཆགས་ཀྱི་ཡོད་ན། ཁྱེད་རང་ ད་གི་international organization དེ་ཚོ་ནང་ལ། ད་འདི་རྒྱ་གཞུང་ནས་བཀག་གི་ཡོད་རེད། དཔེར་ན་WHO ནང་ལ་ཚུད་ཡ་ཐའེ་ཝན་ད་ཅིག་ཉམས་མྱོང་ཞེ་པོ་ཞིག་ཡོད་རེད་པ། སྔོན་མ་སར་སི་གི་སྐབས་དེ་ཐའེ་ཝན་ཉམས་མྱོང་ཞེ་པོ་བསགས་རེད་པ། ད་དེ་དེ་རིང་ད་དེ་ཝུ་ཧན་བྷའི་རུ་སི་དེ་ཉམས་མྱོང་བཤད་ཡོད་རེད་པ། WHO དཔོན་པོ་དེ་ཚོ་ཡོད་རེད་པ། རྒྱ་མི་ཉོ་བཞག་ཡོད་རེད་ཡ་ད། རེད། རྒྱུན་ནས་བཏང་མི་ཨ་ནི་ཨིན་ཊར་ནེ་ཤ་ནལ་ཨོར་ག་ནའི་ཟེ་ཤན་མང་ཆེ་བཀག་གི་ཡོད་རེད། རེད། ཐའེ་ཝན་ཁ་ཤས་ཁོ་ཚོ་འདི་ཟེར་གྱི་ཡོད་རེད། ཐའེ་ཝན་ང་ཚོ་ལུང་པ་རེད། དེ་དུས་ད་ཐའེ་ཝན་དེ་ཚོ་ནང་ལ་འགྲོ་ཡ་ཡོད་མ་རེད་ལབ་གི་ཡོད་རེད། རེད། ལགས་སོ། ད་མཁས་གྲུབ་ལགས་ཐའེ་ཝན་ནས་ལོ་དེ་འདྲ་མང་པོ་བཞུགས་ཡོད་རེད། ད་འགོ་ཁྲིད་རྙིང་པ་ར་མང་པོ་ཅིག་ཐུག་ཡོད་རེད། ད་ལི་ཏེང་ཧུའེ་གི་སྔོན་ལ་ཡང་ཐའེ་ཝན་གི་འགོ་ཁྲིད་རྙིང་པ་དང་ཅིག་སྐད་ཆ་བཤད་ཡ་དེ་འདྲ་གོ་སྐབས་བྱུང་ཡོད་ན་མེད་ན་ངོ་མ། ད་དཔེར་ན་ཅང་ཅེ་ཧྲི་ཅང་ཅིན་གོ་ལྟ་བུ་དང་། ལོ་ལོ་ད་འདི་ཅང་ཅིན་གོ་སྐབས་རེད་བ། 85ལོར་ང་ཕ་གི་ཐའེ་ཝན་ཕྱིན་རྗེས་རེད་བ། ཨ་ནི་ད་ལྟ་ཐའེ་ཝན་གྱི་ཀོ་ཨན་ཅུ་མཉམ་དུ་རེད་བ། མི་ཚོ་དང་ཐའེ་ཝན་གཞུང་གི་མི་དེ་ཚོ་འབྲེལ་བ་བྱུང་། ཨོ་ལགས་སོ། ལོ་ལོ་ལོ། འདི་སྐབས་དེ་ཨ་ནི་ང་ཚོ་ཁོང་ཚོ་ངོས་འཛིན་བྱས་པ་རེད། བོད་པའི་རང་ཐག་རང་གཅོད་ངོས་འཛིན་བྱས་པ་རེད། ཨོ་ལགས་སོ། ངོས་འཛིན་བྱས་ནས་ཡི་གེ་ཞིག་སྤྲད་ཡོད་ན། ལོ་ལོ། རེད། ལོ་ལོ། ད་འདི་ངས་འདི་འདི་སྐད་ཆ་ཡོང་པ་རེད། རེད་རེད། ལོ་ལོ་ལོ། ད་ངོས་འཛིན་བྱེད་ཀྱི་ཡིན་ལབ་ནས་དེ་དུས་ར་ཡང་ཅིག་ད་བོད་སོག་ལས་ཁུངས་ད་ཡོད་རེད་བ། ལོ་ལོ། ད་བོད་སོག་ལས་ཁུངས་རྟག་པར་རེད། ད་ང་རྡ་རམ་ས་ལ་དང་ཐའེ་ཝན་གཞུང་གི་བར་ཅིག་མ་ཡོང་ཡ་དོན་དག་རྟག་པར་རེ་བཟོ་གི་ཡོད་རེད། རེད་རེད། ཡིན་ནའི་སྐུ་མདུན་ད་ཅིག་96ལོར་ཕེབས་པ་ཉིན་ལས་ཨ་ནི་བོད་སོག་ལས་ཁུངས་ཀྱི་ད་ཅིག་དབང་ཆ་ཞེ་དྲག་ཉུང་རུ་ཕྱིན་སོང་། ད་དེང་སང་རེད་བ། བོད་སོག་ལས་ཁུངས་ལབ་ཀྱི་ཡོད་མ་རེད། ཝུན་ཧྭ་པུའུ་ལབ་ཀྱི་ཡོད་རེད། ཝུན་ཧྭ་པུའུ་གི་འདི་འགྱུར་བ་ཆེན་པོ་རེད། བོད་སོག་ལས་ཁུངས་ད་ཅིག་མིང་འདི་ཡོད་མ་རེད། རེད། ལགས་སོ། ད་ངོ་མ་གི་ཐའེ་ཝན་གི་གཞུང་འཛིན་ད་ཅང་ཅིན་གོ་གི་སྐབས་དེ་ནས་ད་ལྟ་གི་ཐའེ་ཝན་གཞུང་ལ་བལྟས་ན་ཅིག་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཆེན་པོ་ཡོང་གི་འདུག་གས། ད་སྔོན་མ་ཅང་ཅིན་གོ་སྐབས་ད་ཅིག་ཁོ་ཚོ་ཁོ་རང་བོད་ནང་ལ་ད་ཅིག་བོད་ད་ཅིག་ཐའེ་ཝན་སླེབས་པ་ཉིད་ལས་ཨ་ནི་ད་ཅིག་བོད་ཇུས་གཏོགས་གང་ཡོད་མ་རེད་བ། ཨ་ནི་ཅིག་གང་བྱེད་ཀྱི་ཡོད་མ་རེད། རེད། ཨ་ནི་བོད་སོག་ལས་ཁུངས་བྱེད་བཅུག་གི་ཡོད་རེད་བ། རེད། ད་ལི་ཏེང་ཧུའེ་སྐབས་ནས་ཨ་ནི་ད་ཅིག་སྐུ་མདུན་ལ་ཨ་ནི་ད་ཅིག་ངོས་འཛིན་གནང་། སྐུ་མདུན་གདན་འདྲེན་ཞུ། འདི་འགྱུར་བ་ཆེན་པོ་རེད་བ། རེད། ད་ད་ལྟ་མིན་ཅིན་ཏང་ད་ཅིག་ཁོ་ཚོ་སྐུ་མདུན་ཅིག་གདན་འདྲེན་ཞུ་ཡ་ཐབས་ཤེས་བྱེད་ཀྱི་འདུག་རེད། ལགས་སོ། ད་དྲི་བ་མཐའ་མ་དེ་ཡིན། མཁས་གྲུབ་ལགས། ད་ན་ནིང་གི་ཟླ་བ་9པ་ནང་ལ་ང་རང་ཚོ་ལས་ཁུངས་ནང་ཕེབས་རེད། ཨ་རིའི་ད་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་རེད། ད་ཐེངས་ཡང་བསྐྱར་ཕེབས་འདུག་ལོ་ལོ། ཕེབས་དོན་གཙོ་བོ་དེ་ག་རེ་ཡིན་ན། རེད། ད་ང་དེ་སྔོན་མ་ལོ་མང་པོ་དེ་ཡོང་གི་བསྡད་ཡོད། ཨ་ནི་ངས་ངོ་ཤེས་པ་མང་པོ་ཡོད་གཞུང་ནང་ལ། ཨ་ནི་ད་ལྟ་གཞུང་ནང་ལ་འབྲེལ་བ་དེ་ངས་འདི་བསམ་གྱི་ཡོད། དཔེ་གལ་ཆེན་པོ་འདུག་ཟེར། བོད་དོན་ཐོག་ནས་ངས་རྟག་པར་དེ་ད་ཅིག་ང་རང་བསམ་བློ་ནང་ལ་ཡོད། ཨ་ནི་ད་ཅིག་ངའི་གྲོགས་པོ་ཁ་ཤས་ཤིག་ཡོད། White House ནང་ལ་གྲོགས་པོ་ཅིག་ཡོད། ཨ་ནི་State Department ནང་ལ་གྲོགས་པོ་ཡོད། ཨ་ནི་think tank ནང་ལ་འདི་གྲོགས་པོ་ཡོད། ཨ་ནི་ཁ་སང་ཁ་ཉིན་ད་ལྟ་Senate ནང་ལ་House Resolution4331སླེབས་ཡོད་རེད་པ། རེད། ད་འདི་ཤུགས་ཆེ་ཡ་བཏང་ཡ་འདི་ཨ་ནི་ངས་ད་ལྟ་འདི་Senator Rubio དང་Senator Cory Gardner ཁོང་ཚོ་staffers ཚོ་ཐུག་ག་ཕྱིན་པས། ཨ་ནི་འདི་ལ་ཨ་ནི་ག་འདྲ་ཤུགས་ཆེ་ཡ་བཏང་དགོས་འདུག་ཨ་ནི་འདི་གང་ག་གང་ད་ཅིག་བོད་པ་ཡིན་ཙང་ང་ཚོ་བོད་པའི་གང་ག་འགན་ཡོད་ད། དེ་ང་འདི་བསམ་གྱི་ཡོད། ང་འགན་འདི་ཡོད། དེ་ད་ང་ལས་ཀ་འདི་བྱེད་ཐུབ་ན་ང་ཨ་མི་རི་ཀ་ཡོང་གི་ཡིན། དེ་ད་ལོ་གསུམ་ནང་ང་ཐེངས་མ་མང་པོ་ཡོང་པས། ལགས་སོ། ད་ཨ་རིའི་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་གྲོས་ཚོགས་ཀྱི་འཐུས་མི་མང་པོ་ལ་འབྲེལ་བ་བྱས་འདུག་ལགས་སོ། མཁས་གྲུབ་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།